ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ཡོང་ནས་ཡང་བསྐྱར་ད་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ཁ་སང་ད་ཉི་མ་ཧ་ལམ་ད་རྟག་པར་ཞིག་ངས་ག་ད་འདུག་བྱས་བརྙན་ཐུང་མང་པོ་ཅིག་བཟོས་བཏང་པ་ཡིན། ད་མང་ཆེ་བས་ད་འདུག་བ་དོ་སྣང་ཡོང་བསྡད་ཡོད་རེད། འདི་ནང་ལ་བཀའ་མོལ་ཡོང་གི་འདུག་ད་དེ་རིང་ངས་དེ་ཞུ་ཡས་དེ་ད་ག་ད་ཉི་མ་ཁ་ཤས་ཤིག་ནང་ད་ག་དོན་དག་ཡིན་དེ་རེད། དེ་རིང་གཙོ་བོ་ངས་ད་ད་ལྟ་ངས་ཚང་མ་ཞུ་བསྡད་རྒྱུ་མཚན་གཙོ་བོ་འདྲ་བོ་དེ་ད་ལྟའི་གི་ང་རང་ཚོ་གི་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་ད་བོད་མིའི་སྒྲིག་འཛུགས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་ད་ག་ད་དམངས་གཙོ་གསོལ་རས་གནང་བཞག་པའི་གི་དེ་འདྲའི་གི་བསྟི་གནས་ཤིག་ལ་ཡ་ད་ང་རང་ཚོ་གི་མཛད་གཙོ་རྣམ་པས་ཨ་ནི་ག་རེ་ཟེར་དགོས་རེད་ད། གཏོར་བཤིག་བཏང་བ་ཟེར་དགོས་མ་རེད་པས། མཛད་གཙོ་རྣམ་པས་ད་གཏོར་བཤིག་བཏང་བ་དང་མཛད་གཙོ་རྣམ་པས་ཀྱི་ད་གང་ལྟར་འདི་གི་དེ་སྦོ་ལོག་བཅུག་པ་རེད་པ། Constitutional breakdown ཟེར་དེ་བཟོས་པ་རེད། ད་བསམ་བློ་ཞིབ་པོ་བཏང་ནས་བསམ་བློ་ག་ནས་བཏང་པ་ཡིན་ནའི། ད་མང་པོ་ཅིག་ང་དེ་འདྲའི་ལབ་མཁན་ཡོང་གི་འདུག་ད་བཤད་རྒྱུ་ཡོད་མ་རེད། ཆོ་ཡོད་མ་རེད། ད་གཅིག་རེད་གཉིས་རེད་གསུམ་རེད་གཅིག་ཞུ་ག་གཅིག་བྱེད་ཀྱི་རེད་མདོག་མདོག་རེད་གཅིག་གཅིག་གཅིག་ཡོད་རེད་པ། ཨ་ནི་གཅིག་ཨ་ནི་བཤད་མཁན་མང་པོ་འདུག་དེ་ངས་སྐད་ཆ་དེ་ཆོ་བཞག་མཐོང་མི་འདུག་དེ་རེད་པ། ད་རྩ་བའི་ད་བཤད་དགོས་རེད་ཟེར་མཁན་བཤད་མང་པོ་ཡོང་གི་འདུག་པ། ང་ལ་སྐད་ཆ་དྲི་མཁན་དེ་འདྲ་མི་འདྲ་ཡོང་གི་འདུག་སློབ་གསོ་རྒྱག་མཁན་ཡོང་གི་འདུག་ད་དེ་སོ་སོ་བསམ་སྟངས་ཡོད་རེད་པ། ད་ལྟའི་གི་ད་རྡ་རམ་ས་ལ་ལ་ཡ་ཅིག་མཛད་གཙོ་རྣམ་པས་ཀྱི་སྦོ་ལོག་བཅུག་ཡས་དེ། ད་ང་ཚང་མ་ལོག་སྟེ་ཁ་ཁ་བྱས་བསྡད་ནས་སོ་སོ་ལས་ཀ་འདྲ་བོ་བྱས། དེ་མིག་མ་བལྟས་པ་བྱས་བཙུགས་བསྡད་པ་ཡིན་ན། མི་མང་འགན་མ་ཁུར་བསྡད་པ་ཡིན་ན། ད་གཏོར་མ་ཁྱི་ཡིས་ཁྱེར་ན་འཛུམ་ཤིག་ཤིག་ལྷ་ཁང་མེ་ཡིས་ཚིག་ན་འཛུམ་ཤིག་ཟེར་ཏེ་ང་ཚོ་ཆགས་ཡོང་གི་འདུག་པ། རེད་པ། ཨ་ནི་ད་ང་ཚོ་བསམ་བློ་ཞིག་བཏང་དང་རེད་པ། ད་ང་ཚོ་འདས་པའི་གི་ང་ཚོ་གི་སྤྱི་ཚོགས་ད་ང་ཚོ་ད་འདི་འདྲ་རེད། ད་ལོ་30 40ནང་ད་ང་ཚོ་བསམ་བློ་ཞིག་བཏང་དང་། ང་ཚོ་མི་ཡར་བཏང་པ་རེད། ང་ཚོ་གི་ཡར་སྤྱི་འཐུས་བདམས། ལོ་ལྔའི་སྔོན་ད་ག་རེ་ཡིན་ན་གོ་སྤྱི་འཐུས་ཡར་བདམས། སྲིད་སྐྱོང་ག་རེ་གོ་བདམས་བཏང་དགོས་རེད། ད་ད་ལྟའི་གི་སྲིད་སྐྱོང་འདིའི་ནང་སྤྱི་ཚོགས་འདིའི་ནང་ལ་སྲིད་སྐྱོང་བདམས་ཤིང་བདམས་བཞག་པའི་གི་མི་དེ་གི་དེ་གི་ད་ལོ་མང་པོ་ཞེ་པོ་ཅིག་ད་ད་ལྟའི་གི་དཔེར་ན་རྒྱུན་ལས་སྤྱི་འཐུས་11པད་མ་འབྱུང་གནས་ཨ་ཅག་རེ་ཞིག་པོ་དེ་སྤྱི་འཐུས་རྒྱུན་ལས་11དེ་གི་ཡི་གེ་བསྡད་ནས། ད་ལོ་30ཐམ་པ་ཡིག་ལྷག་ཙམ་ད་ཡིག་ཁོང་ཚོ་ཡི་གེ་མཉམ་དུ་བསྡད་ནས། ད་མི་ཚེ་སྐྱེལ་གི་སྐྱེལ། གྲོད་ཁོག་སྐྱེལ། གླ་ཆ་ལེན། རྐུབ་བཀྱག་སྒང་ལ་བསྡད། མི་ཚེ་འདུག་སེ་སྐྱེལ་བསྡད་ཡོད་རེད། བསྡད་པ་རེད་པ་ད། དཔལ་འབྱོར་གྱི་གནས་སྟངས་ག་རེ་ཡོད་ནའི་མེད་ནའི་ག་ད་མི་ཚེ་འདུག་སེ་སྐྱེལ་ཡོད་རེད། སྐྱེལ་བ་རེད་པ། སྐྱེལ་ནས་ད་མཐའ་མའི་མི་ཚེ་གི་མཐའ་མའི་མཐའ་གཞུག་དེ་ལ་ཡ་ད་ཉམས་མྱོང་ཞེ་པོ་བསགས་ནས་ད་མི་གི་ཅིག་ཆེ་མཐོང་སྤྲད་པའི་སྐབས་ལ། ད་ག་ད་བོད་མི་སྒྲིག་འཛུགས་དེ་སྦོ་ལོག་བཅུག་སོང་ང་། མེད་པ་བཟོས་སོང་ང་། འདི་ངན་པ་ལག་འབྲེལ་བྱས་བྱས་རྐུན་རྒྱབ་ཆང་ལངས་ངན་པ་ལག་འབྲེལ་བྱས་ནས་ད་མེད་པ་བཟོས་པ་རེད་པ། རེད་པ། ད་དེ་འདྲའི་གཅིག་ལ། ད་དེ་ངན་པ་ལག་འབྲེལ་བྱས་ནས་འདི་སྦོ་ལོག་བཅུག་པའི་སྐབས་ལ། Constitutional breakdown བཟོས་པའི་སྐབས་ལ། ཆགས་པའི་སྐབས་ལ། ད་ཧབ་ཟུག་མ་ཐུབ་པའི་སྐབས་ལ། ད་གསལ་པོ་ཞེ་པོ་ཅིག་རེད་འདུག་པ། འདི་བཟོ་ཡ་འདི། ད་ལྟའི་གི་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས། ཨ་ཅག་རེ་ཞིག་ཕུན་ཚོགས་འདིའི་མཉམ་དུ་སྤྱི་འཐུས་རྒྱུན་ལས་11འདི་ག་འདི་གི་མང་ཆེ་བ་ཅིག་གིས་གང་ལྟར་ད་འདི་ནང་ལ་ཡ་གཙོ་བོ་ད་སོ་སོ་གི་ད་སྙིང་ནད་དང་འདི་རྒྱབ་ལོགས་ད་སྲིད་སྐྱོང་ཡོད་རེད་པ། སྲིད་སྐྱོང་གི་ལག་པ་བཏང་ཅིག་གང་ལྟར་ཁོ་རང་ཚོ་ཁ་མཐུན་བྱས་ནས་གཏོར་བ། གཏོར་བའི་སྐབས་ལ། གཏོར་སྟངས་འདི་དོན་དག་ཡང་སྙིང་གཙོ་བོ་འདི་ཁ་བཏགས་བྱས་ན་མ་བྱས་ན་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་ཡ་རྒྱུ་མཚན་དེ། ཁྲིམས་ཁང་ནང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཟེར་ན་མི་འདུག་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་ད་དམངས་གཙོའི་སྒྲིག་གཞི་གི་འདིའི་ནང་གི་ད་བཅའ་ཁྲིམས་རིན་པོ་ཆེ་འདིའི་དགོངས་དོན་འདི་ཡག་པོ་ཅིག་ཧ་མ་གོ་བ་མ་ཤེས་པ་བྱས་ནས་རེད་པ། ད་གང་ལྟར་མགོ་མ་ཚོས་པ་བྱས་ནས་ད་གཏོར་བ་ཅིག་གསལ་པོ་རེད་འདུག་པ། རེད་པ། ད་ད་ལྟ་ང་ལ་ཁ་པར་བཏང་མཁན་མང་པོ་ཡོང་གི་འདུག་འབྲེལ་བ་བྱེད་མཁན་ཡོང་གི་འདུག་ད་ཁྱེད་རང་མངའ་རིས་སྐོར་ལ་བཤད་རྒྱུ་ཡོད་མ་རེད། དཔེ་གང་མི་ཚེ་རེད་ཟེར་བཤད་ཀྱི་འདུག་ངས་མངའ་རིས་ཚང་མ་ཞུ་གི་མེད། བསམ་བློ་ཡག་པོ་བཏང་དགོས་རེད་ང་ཚོ། རེད་པ། དཔེར་ན་ད་ཚེ་ངས་མང་པོ་ཞུས་ཚར། མངའ་རིས་ཆ་བཞག་པ་ཡིན་ན་དངོས་གནས་ཅིག་ང་ཚོ་བོད་ཟེར་ཏེ་རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་ཟེར་འདི་ནང་ལ་ཡ་ཚུད་པ་ཅིག་བསྡད་དགོས་རེད་པ། དེ་འདྲ་ཅིག་གིས་ད་མངའ་རིས་མི་མང་འདི་ཧ་ལས་པའི་གི་མང་པོ་ཅིག་ད་མི་མང་པོ་བཀའ་དྲིན་ཆེན་པོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་རེད་པ། སྐྱབས་མགོན་རིན་པོ་ཆེ་གིས་ཞེ་པོ་ཅིག་བཀའ་དྲིན་བསྐྱངས་བཞག་པ་ཅིག་རེད། གལ་ཆེ་ཤོས་ཅིག་འདིར་བཏང་འདི་བལྟ་དགོས་རེད་ང་ཚོ་རེད་པ། ད་ད་ལྟ་ངས་ཞུ་དགོས་ཡ་འདི་འདི་ག་ཅི་ནས་ངས་ཞུ་དགོས་པ་ཟེར་ན་འདི་གནད་འགག་འདི་ཅིག་རིགས་གཅིག་གིས་ད་ལྟ་སྤྱི་འཐུས་བྱས་མྱོང་མཁན་ཅིག་རེད་པ། ཀུན་དགའ་ཚེ་རིང་ཟེར་འདུག་མི་དེ་མིང་ལ་ཀན་ཌལ་བསྡད་འདུག་པ། ད་མི་དེ་གིས་ད་ལྟའི་གི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ། ད་མདོ་སྟོད་ཆུ་བཞི་སྒང་དྲུག་གཉིས་བཟོ་མཁན་ད་གཅིག་གཞོན་ནུ་གཉིས་བཟོ་མཁན་ད་གཅིག་ནག་ཉེས་མང་པོ་བསགས་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་དམིགས་བསལ་གྱི་ད་གང་ལྟར་སྐུར་བ་བཏབ་བྱས་མཚན་སྨད་ཞུ་ཡོང་གི་འདུག་པ། ད་འདི་ཡང་འདི་ག་རེ་རེད། ད་བསམ་བློ་ཡག་པོ་བཏང་དགོས་རེད་ང་ཚོ། ང་ཚོ་མི་མང་ཚོ་རེད་པ། ངས་ད་ལྟ་ཞུ་བ་འདི་གོང་དུ་ཞུ་ཡ་འདི། བོད་མི་སྒྲིག་འཛུགས་དེ་ནང་ལ་ད་སྤྱི་འཐུས་ནང་ལ་ཟེར་བ་ར་ང་ཚོ་མི་མང་གི་ཡར་བཏང་བྱས་ངས་ངོ་ཤེས་པ་ཡིན། ཨ་ཞང་ཡིན། སྤུན་ཀྱག་ཡིན། ཨ་ཁུ་ཡིན། ད་ཅིག་ཨ་ནེ་ཡིན་དུ་བཏང་བྱས་ཡོད་མི་འབྱོར་བ། མི་བདམས་སྟངས་དེ་ང་ཚོ་སྔས་མ། འདི་ནང་ལ་ད་ཚིག་དང་སྤྱི་འཐུས་རྒྱུན་ལས་མི་ཕལ་ཆེ་བ་ཅིག་སོ་སོ་ཕ་ཡུལ་གཅིག་པ་དང་ངོ་ཤེས་པ་བདམས་བཞག་མ་གཏོགས་ཅིག་གི་དངོས་གནས་མི་དེ་གི་སྤྱི་པའི་བསམ་བློ་བཏང་ཤེས་ཀྱི་འདུག་བས། སློབ་སྦྱོང་འདུག་བས། ཁྲིམས་ཀྱི་གནས་ཚད་ག་འདྲས་འདུག་ཁྲིམས་བཟོ་ལྷན་ཚོགས་ནང་རོ། ཁྲིམས་བཟོ་ལྷན་ཚོགས་ནང་ཁྲིམས་ཀྱི་གནས་ཚད་དགོས་རེད་བ་ད། ཁྲིམས་ཀྱི་གནས་ཚད་ཁྱོན་ནས་མེད་མཁན་མི་རིགས་ཅིག་ཡར་བཏང་ནས། ད་ལྟ་དང་པོ་དེ་གདན་ས་གསུམ་གྱི་སྐུ་ཚབ་ག་འདྲས་བཏང་ཡོང་འདུག་ང་ཚོ་དགེ་ལུགས་པ་གི། ང་ཚོ་དགེ་ལུགས་པའི་ད་སྤྱི་འཐུས་གཉིས་དེ་ག་འདྲས་ཞིག་བཏང་འདུག་དངོས་གནས་ད་དགེ་བཤེས་ལྷ་རམས་པ་མིང་བཏགས་ནས། དངོས་གནས་ཅིག་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གི་ལྷ་རམས་ཟེར་རྩེ་ཕུད་དེ་འདྲ་ཞིག་ལྷ་རམས་ཟེར་མཚན་གནང་བཞག་པ་འདི་ལ། ད་འདི་གི་ཞབས་འདྲེན་བཞག་གི་འདུག་ཞབས་འདྲེན་བཞག་མཁན་གཉིས་བཏང་འདུག་ཞྭ་མགོ་ཞྭ་ནག་གཉིས། ང་ཚོ་ཞྭ་མགོ་ཟེར་གི་རེད། ཞྭ་མགོ་ཞྭ་ནག་གཉིས་བཏང་འདུག་ག་གེ་མ་ཤེས་མཁན་གཉིས། རེད་བ། ད་འདི་གསལ་པོ་མཐོང་སོང་ཨ། ད་ག་སེ་བཏང་ཡོང་བ་རེད་བ། ད་ཡ། འདི་ཆོལ་ཁའི་ཁ་ལ་ཁྱེར་བཏང་ཡོང་བ་རེད་བ་ཡ། ད་ག་རེ་བྱས་པ་རེད། མི་འདི་གི་བོད་མི་སྒྲིག་འཛུགས་སྦོ་ལོག་བཅུག་པ་རེད་བ། གཏོར་བ་རེད་བ། བྱས་ཙང་ངས་ཟེར་བ་ད་མི་ཁྲིམས་བཟོ་ལྷན་ཚོགས་ནང་ལ་ཁྲིམས་ག་གེ་མགོ་མ་ཚོས་མཁན་མི་ཞིག་ཡར་བཏང་ནས་ད་ལོ་མང་པོ་ཞེ་པོ་བསྡད་ནས་ཅིག་ཟབ་སྦྱོང་སྤྲད་ག་རེ་བྱས་ཅིག་ཞེ་པོ་བྱས་ཡིན་ཟེར་བ་རེད་བ། དེ་འདྲའི་ཅིག་གི་ནོར་བ་དེ་ཧ་གོ་ནས་དགོངས་པ་ཞུ་རེད། དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞི་བཞག་བྱས་ནས་མར་འགྲེལ་བཤད་སྐྱོན་ཡོང་དུས། རེད་བ། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད། དབུ་མ་འཇུག་པའི་ནང་ལ་ཡོད་རེད་བ། དཔལ་ལྡན་ཟླ་བ་གྲགས་པ་ཆེན་པོས་གསུངས་རེད་བ། དཔལ་ལྡན་ཟླ་བ་གྲགས་པས་ཀྱིས། གལ་ཏེ། ག་ས། དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད། གང་ལྟར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སུ་གཅིག་ཕྱོགས་ལྷུང་གསུང་གི་ཡོད་མ་རེད་བ། འདུག་བྱས་ནས་མར་ད་གང་ལྟར་རྦད་དེ་བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་གཞི་བཞག་བྱས་ནས་མར་གསུང་ཡོང་དུས། ད་པད་མ་འབྱུང་གནས་རེད། ཚོགས་གཙོ་རེད། ད་ག་ཚང་མས་ནོར་བ་དེ་ཧ་གོ་ནས་དགོངས་པ་ཞུས་རེད་བ། ད་འདི་ཨ་ཅག་རེ་ཞིག་ཕུན་ཚོགས་དང་དེ་གའི་རྒྱུན་ལས་གཞན་པ་དེ་གི་དེ་གཅིག་ད་འདི་ནོར་མེད་མདོག་མདོག་བྱས་ནས་མཁྲེགས་པོ་ཞེ་པོ་ཅིག་བསྡད་ཀྱི་ཡོད་རེད་བ། ད་ཡི་གེ་ད་ལྟ་ཡིན་ནའི་འདི་གའི་འགོ་ཁྲིད་པའི་འདི་གའི་གསང་བའི་གི་འོས་བླུག་མཁན་སྤྱི་འཐུས་31་འདི་གའི་ཚང་མ་ལ་ནོར་བསྡད་རེད་བ། ནོར་རེད་བ་ད། བཅའ་ཁྲིམས་རིན་པོ་ཆེ་དང་དགོངས་དོན་དང་འགལ་ཚར་བ། ནོར་ཚར་བ། ཁྲིམས་དང་འགལ་བའི་གི་ལས་ཀ་བྱས་ཚར་བ། ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་མ་ཆོག་པ་ཅིག་འཕོ་འགྱུར་བཏང་བ་རེད་བ་ད། ག་རེ་བཤད་རུང་མ་བཤད་རུང་། དེ་ད་ལྟའི་སྤྱི་ཚོགས་ནང་ལ་མི་འདི་གའི་འདི་རྒྱབ་སྐྱོར་བྱེད་མཁན་ཁ་སང་ངས་ཞུས་བསྡད་གི་རྟག་པར་ཞུས་བསྡད་གི། འདི་གའི་རྒྱབ་སྐྱོར་བྱེད་མཁན་སུ་རེད་འདུག་འགྲིག་ཤག་ཟེར་མཁན་སུ་རེད་འདུག་ལྟ་དང་སྤྱི་ཚོགས་ནང་ལ་ག་ནས་ཡོང་གི་འདུག་མི་འདི་ཕྱོགས་ག་ནས་ཡོང་གི་འདུག་རྒྱབ་སྐྱོར་བྱེད་མཁན་འདི་གའི་དེ། ཚང་མང་ཆེ་བ་ཅིག་རྩ་མ་ཚང་བ། མང་ཆེ་བ་ཅིག་དམིགས་བསལ་གྱི་ཅིག་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་བསྡད་མཁན། ང་ད་ཁག་ཅིག་པའི་ཆོལ་ཁ་ཆོས་ལུགས་ཀྱི་པའི་མཆོད་གནས་ཐེབས་བསྡད་རྒྱུ་ཨེ་འདྲ་རེད་འདུག་བ། ཤུགས་ཆེ་ཅིག་དེ། རེད་བ། ནམ་རྒྱུན་ནས་ཅིག་ཀྱོག་ཀྱོག་ཀྱོག་བྱས་བསྡད་མཁན་ཅིག་རེད་འདུག་བ། དེ་རྒྱབ་སྐྱོར་བྱེད་མཁན་དེ་ག་དེ། རེད་བ། བྱས་ཙང་ད་ལྟའི་གི་སྤྱི་འཐུས་ཟུར་པ། སྤྱི་འཐུས་ཟུར་པ་ཡིན་ཟེར་མཁན་མི་ཅིག་དང་རྐུབ་བཀྱག་སྒང་བསྡད་མྱོང་མཁན་ཅིག་གི་ཀུན་དགའ་ཚེ་རིང་ཟེར་མཁན་དེ་གི་ཁེ་ན་ཌ་བསྡད་འདུག་བ། མི་ཁོ་རང་ག་འདྲ་ཅིག་རེད། མི་ཁོ་རང་པད་ཁྱོན་ནས་ང་ཚོ་ལབ་ཀྱི་ཡོད་རེད། མི་ཚེ་ནང་ལ་ཡ་ལོག་པའི་འཚོ་བ་འཚོ་བར་མི་བྱ་ཟེར་གྱི་ཡོད་རེད་བ། ལོག་འཚོ་ཟེར་མཁན་ལོག་འཚོ་བསྟེན་མི་རུང་ཟེར་གྱི་ཡོད་རེད་བ། ཁོ་རང་པའི་ལོག་འཚོ་ནང་ནས་ལོག་འཚོ། ནག་ཚོང་བརྒྱབ། མི་ཚོང་བརྒྱབ། སྤྱི་འཐུས་ཡིན་གྱི་ཡིན་གྱི་ལ་སྤྱི་འཐུས་ཀྱི་ལས་ཤོག་པའི་ལས་ཤོག་བེད་སྤྱོད་བཏང་སྟེ་མི་ནག་ཚོང་བརྒྱབ། དེ་འདྲའི་རྒྱ་གར་གཞུང་གིས་ཧ་གོ་ནས་ད་ཁོ་རང་དེ་ནས་རྒྱ་གར་ནས་ཕྱིར་ལོག་རྒྱག་དགོས་བྱུང་བ་རེད་བ། ད་ལྟ་རྒྱ་གར་ལ་ཚུར་ཡོང་ཆོག་གི་མི་འདུག་བ་ད་ལྟ། རེད་བ། དེ་འདྲའི་མི་གཅིག་གིས་ད་པད་མ་འབྱུང་གནས་ཞུ་ཁག་18་ཡིན་པས། ང་ཚོ་མངའ་རིས་ལ་མངའ་རིས་ཅིག་གཏོར་སོང་། གཅིག་ཅིག་པད་ཅིག་བརྡ་སྤྲོད་ཤེས་རིག་ཅིག་བྱས་སོང་ལབ་ནས་ད་མངའ་རིས་མི་ལ་ཡ་ཅིག་ཕུ་རྒྱག་ཡོང་གི་འདུག་བ། རྙོག་མ་གཏིང་སློང་བྱས་ཡོང་གི་འདུག་བ། དངོས་གནས་བྱས་ན་ད་ལྟའི་སྤྱི་འཐུས་ཚོགས་ཟུར་པད་མ་འབྱུང་གནས་ཁོ་རང་དང་བརྡ་སྤྲོད་ཤེས་རིག་གཉིས་ཀྱིས་བོད་མི་མང་ལ་དགོངས་དག་ཞུ་དགོངས་སེལ་ཞུ་དགོས་ཡ་དུས་ཚོད་ཞིག་སླེབས་ཚར་རེད། པད་མ་འབྱུང་གནས་ཆ་བཞག་པ་ཡིན་ན་ག་རེ་བཤད་རུང་མ་བཤད་རུང་ལོ་30་ཐམ་པ་རིང་ག་གྲོད་ཁོག་བཙོང་བསྡད་པ་རེད་བ། གྲོད་ཁོག་སྐྱེས་ནས་རྐུབ་བཀྱག་ཞིག་སྒང་བསྡད་པ་རེད་བ། དབུས་གཙང་མི་གིས་ཡར་བཞག་པ་རེད་བ། བསྡད་ནས་ད་མཐའ་མའི་མཐའ་གཞུག་དེ་ལ་སྦོ་ལུག་བཅུག་ཁྲིམས་མགོ་མ་ཚོས་པའི་སྟེང་ནས་ང་ད་རང་བཤད་བྱས་ནས་གང་ལྟར་ཁྲིམས་ཞིབ་པའི་རྣམ་པ་གསུམ་དུ་ཕུད་མ་ཆོག་ན་དུས་གཅིག་ལ་ཕུད་པ་རེད་བ། འཕོ་འགྱུར་བཏང་བ་རེད་བ། ད་མགོ་ལོག་ཆེན་པོ་བཙལ་བ་རེད་བ། དམངས་གཙོའི་ཀ་བ་དེ་སྦོ་ལུག་བཅུག་རེད་བ། དམངས་གཙོའི་སྒྲིག་འཛུགས་དེ། བོད་མིའི་སྒྲིག་འཛུགས་ཀྱི་ལྟག་ཁུང་དེ་ར་ཕོ་ཁ་ལོ་བཟོས་པ་རེད་བ། ད་གང་ལྟར་དོན་དག་ཡིན་ངེས་དེ། དེ་འདྲས་ཅིག་བཟོས་ནས་ད་དུང་ད་བོད་པ་རེད་བ། ཁ་ཚུམ་ཚུམ་ཚུམ་བོད་ཕྱིན་པ་རེད་བ། དངོས་གནས་བྱས་ན་བོད་མི་མང་ལ་ཡ་དགོངས་སེལ་ཞུ་དགོས་ཡ་ཅིག་དང་དགོངས་དག་ཞུ་དགོས་ཡ་ཅིག་རེད་མ་གཏོགས་ཅིག་གི་དུས་ཚོད་དེ་ད་ག་སེ་ལ་ད་ཡ་རྩ་ནས་ཡོད་མ་རེད། ད་དུང་ཤེས་ལིང་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ཁྲིམས་ཆུང་ཁམས་ཆུང་ཨང་20་པའི་ནང་ལ་ག་ཚོད་འཁྲབ་སོང་། ག་འདྲའི་མ་བིན་འཁྲབ་སོང་། ག་འདྲའི་མགོ་རྙིང་མ་འཁྲབ་སོང་། ད་ལྟ་མོ་རང་མིང་ཁོ་རང་མིང་ཐོག་ཁོ་རང་ཨ་ནེ་སྙེ་མོ་སོགས་དེ་འདུག་བ། ད་དུང་ང་ཚོ་སྤྱི་འཐུས་མི་གཅིག་གིས་ད་འདི་ཀུན་དགའ་ཚེ་རིང་ཟེར་མཁན་མི་དེ་ང་ཚོ་མངའ་རིས་ང་ཚོ་པའི་མངའ་རིས་མི་ཞུ་བུ་ཁག་18་བསྟོད་ར་ཞུ་བཏང་གི་འདུག་བ། བསྟོད་ར་བཏང་ཡས་ཀྱི་ད་བཟོ་ལྟ་ཞིག་འདུག་བས། མི་དེ་ཡིན་ཡིན་མངའ་རིས་སྐུ་ཚབ་མཚོན་གྱི་ཡོད་རེད་པས། བསམ་བློ་ཡག་པོ་བཏང་དང་ང་ཚོ་ལ་མི་འདི་འདི་དང་། དེ་འདྲ་གཅིག་དང་ཁྱེད་རང་ཚོ་ད་པད་མ་འབྱུང་གནས་ཚུར་བཞག་ཟམ་གདོང་རིན་པོ་ཆེ་ཕར་བཞག་ནས་ད་དབྱེ་བ་བསྡུར་དང་ག་འདྲ་ཆགས་ཀྱི་འདུག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ད་ལྟ་བར་དུ་ད་སྤྱི་འཐུས་ཚོགས་གཙོ་བྱས་པ་ནས་བཟུང་སྟེ་གང་ལྟར་ དུས་ད་ལྟ་བར་དུ་དཔེ་དེ་ལུས་དང་གྲིབ་མ་བཞིན་དུ་རབ་འགྲོགས་ནས་གསུངས་པ་ནང་བཞིན་དངོས་གནས་གཅིག་ད་རྒྱལ་བ་རིན་པོ་ཆེ་ལ་སྤྱི་གཙུག་ཏུ་བཀུར་ནས་གང་ལྟར་ཕྱག་ལས་གནང་མཁན་ཅིག་རེད་བ། ཆགས་བསྡད་ཡོད་རེད་བ། དོལ་རྒྱལ་སྐོར་ཡིན་ནའི་རེད། ལས་ཀ་ག་འདྲ་ཅིག་ཡིན་པས་ན་རྒྱལ་བ་རིན་པོ་ཆེ་གི་དཔེ་བཀའ་གསུང་ཅི་སྒྲུབ་ཞུས་ནས་ད་དགོངས་པ་ལོན་བསྡད་མཁན་ཆགས་བསྡད་ཡོད་རེད། མི་དེ་འདྲ་ཅིག་རེད་བ། དེ་འདྲ་ཅིག་གིས་ང་ཚོ་སྤྱི་ཚོགས་ནང་ལ་ད་ལྟ་འདི་ལ་ཡོ་བསྲང་བྱས་ཡོང་དུས་ག་ལ་ད་འདི་འགྲིག་མི་འདུག་ཞུ་རུ་ཁག་18་རེད་ཟེར་མཁན་བཤད་བསྡད་མཁན་འདི་གས་འདི། ད་མི་འདི་གས་ཏག་ཏག་ཅིག་བསྡད་ཀྱི་ཡོད་རེད་པས། བ། སྤྱིར་ནས་ང་རང་ཚོ་བོད་པ་འདི་གས་སོ་འདི་སྐམ་གྱི་འདུག་ལྷག་པར་དུ་ཁ་ཚ་སྐད་ཆ་གོ་ཡ་ལ་གདན་ས་ནང་ལ་ཡིན་ནའི་ཅིག་མདོ་སྟོད་ཁམས་ཀྱི་ཕྱོགས་ཀྱི་གྲྭ་པ་ཁག་ཅིག་གིས་རེད་བ། སྐད་ཆ་གོ་ཡ་ལ་ཟམ་གདོང་རིན་པོ་ཆེ་རྩ་ནས་ཆོས་ཞུ་མང་པོ་བྱས་ཞུ་བོ་བྱས་པས། ལ་ལུང་མང་པོ་ཞུ་རེད་བ། བཀའ་ལུང་བཀའ་དབང་དང་ལུང་མང་པོ་ཅིག་ཞུས་ཚར་མཁན་མི་དེ་ཚོ་གིས་ཟམ་གདོང་རིན་པོ་ཆེ་ལ་ད་ཁ་བཏང་གི་ཟེར་གྱི་འདུག་བ། ད་ག་བ་སླེབས་སོང་ང་ཚོ། དཔེ་ཆ་བཏང་མཁན་ཚོ་དཔེ་ཆ་བཏང་མྱོང་མཁན་མི་ཅིག་རེད་ད། ངས་ནམ་རྒྱུན་ཞུ་བསྡད་ཀྱི་འདུག་བ། ངས་ད་སྔོན་མ་ནས་ལུང་མང་པོ་དྲངས་ཚར་ཡིན། གསང་བ་འདུས་པའི་རྩ་རྒྱུད་ནང་ལ་ཡ། རང་གི་རྩ་བའི་བླ་མ་ཆོས་ཞུས་ཚར་མཁན་དེ་ཚོ་རྩ་ནས་ཡ་ད་དེ་འདྲས་ཀྱི་ད་མཚན་སྨད་ཞུས་ཡོང་ན། ད་ག་འདྲ་ཅིག་སླེབས་ཀྱི་རེད་ད་ང་ཚོ། ད་ག་རང་ནས་ང་རང་ཚོ་གི་བོད་འབངས་གཅིག་གི་བསོད་ནམས་ཉམས་ཡ་ཅིག་ང་ཚོ་ཆགས་ཡོང་གི་འདུག་བ། ད་མི་འདི་འདྲའི་རིགས་འདི་གདན་ས་ནང་བསྡད་ཡོད་ད། གདན་ས་ཁག་ནང་བསྡད་ཡོད་ད། དཔེ་ཆ་ལྟ་བྱས་ཞུ་བོ་ཁག་18་ཡིན་བསྡད་ཡོད་ད། དེ་ང་ཚོ་མི་མང་གི་དེ་ཚོ་ལ་སྐུ་འགྱེད་ཕུལ་བར་མི་དེ་ཚོ་རིགས་ལ་ཡ། ད་དམ་ཚིག་ཉམས་མཁན་མི་དེ་ཚོ་རེད་ད། ད་དོན་གྲྭ་ཆས་གོན་གྲྭ་ཞུ་བོ་ཞིག་གང་ཡིན་བསྡད་ཡོད་ར་ཡིན་ན་ཡ། ད་དེ་ཚོ་དངོས་གནས་ང་ཚོ་ད་བསམ་བློ་ཞིབ་ཚགས་པོ་བཏང་དགོས་ཡ་ཅིག་དངོས་གནས་དཔེ་གཟབ་གཟབ་ཞེ་པོ་བྱེད་དགོས་ཡ་ཅིག་རེད་བ། ངས་གདན་ས་གསུམ་ལ་ཁ་བཏང་གི་མེད་ད། གདན་ས་གསུམ་ལ་དེ་འདྲ་འདུག་མི་དེ་འདྲ་འདུག་ད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རྩ་ནས་གསུང་ཆོས་ཞུས་ཚར་ནས་ད་དུང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཅིག་ཁ་ཚིག་ཁྲིམས་ཀྱི་ཐོག་ལ་ཡ་ཡོ་བསྲང་བྱས་ནས་འགྲེལ་བཤད་ཡག་པོ། ཀུན་སློང་ཡག་པོ་བྱས་ནས་འགྲེལ་བཤད་སྐྱོན་ཡོང་དུས་སྒང་ལ། འདི་མ་རེད་མདོག་མདོག་དེར་ཟམ་གདོང་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་དེ་འདྲ་ཡོང་གི་འདུག་བ། ཧ་ལས་པའི་ཐབས་སྐྱོ་པོ། ཧ་ལས་པའི་ཐ་ཤལ། བོད་པ་ང་ཚོ་བོད་མི་གཅིག་གི་ད་བསོད་ནམས་པའི་ཉམས་འགྲོ་ཡ་གི་ད་ལས་ཀ་ཅིག་ད་ཁོང་ཚོ་བྱེད་ཀྱི་འདུག་བ། མི་དེ་ཚོ་རིགས། གདན་ས་དེ་དཔལ་འཁོར་ལ་བསྡད། གདན་ས་དཔལ་འཁོར་ལ་བསྡད་ན་མི་ལ་ཐལ་ལ་ཞུ་མི་ཞུ་གི་འདུག་བ། མི་དེ་ཚོ་རིགས་དེ་གི་བསམ་བློ་ཡག་པོ་བཏང་དགོས། ང་ཚོ་མི་མང་གི་ད་དོ་སྣང་བྱེད་དགོས་ངས་ཞུ་དགོས་ཡ་དེ། བ། ད་ངས་ལབ་ཡ་དེ་རེད། གང་ལྟར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་དམིགས་བསལ་གྱི་གཅིག་མ་རེད་གཉིས་མ་རེད་སྒྲོ་བཏགས་མཁན་དེ་རིགས་ཅིག་དེ་ཕྱོགས་ག་ནས་ཡོང་གི་འདུག་མི་དེ་ཚོ་ག་ནས་ཡོང་གི་འདུག་ང་ཚོ་མི་མང་གིས་ཧ་གོ་བ་བྱེད་དགོས། མི་དེ་ཚོ་གྲས་རེད་བ། ད་ང་ཚོ་དངོས་གནས་གཅིག་རྒྱལ་བ་རིན་པོ་ཆེ་གི་ད་ལྟའི་གི་གཅིག་བོད་སྤྱི་གི་དོན་དག་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཡང་དེ་འདྲའི་གི་བོད་ཀྱི་བདེན་མཐའ་གསལ་ཐུབ་མཁན་དེ་འཛམ་བུ་གླིང་ནང་ལ་མི་གཅིག་རེད། གནམ་ས་འདིའི་བར་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ཆེན་པོ། ཁོང་ཕར་བཞག་ནས་སོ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 ་ཆོལ་ཁ་གི་མི་ཅིག་ཁྲིད་ཡོང་བྱས་ད་འདི་རེད་ཟེར་ལབ་ན། ད་ལྐུགས་པའི་ལས་ཀ་རེད། ད་ང་ཚོ་སྟོན་ཚར་སོང་ང་། འདི་གི་དཔང་རྟགས་སྟོན་ཚར་སོང་ང་། མདོ་སྟོད་ཕྱོགས་ཀྱི་ཁྲིད་སླེབས་སོང་ང་། ཁྱེད་རང་ཚོ་ད་བློ་བཟང་སེང་གེ་ཁྲིད་སླེབས་སོང་ང་། མིང་རྫུན་མ་ཞིག་བཏགས། ཁྱི་སེང་། ཁྱི་སེང་རེད་བ། ད་བློ་བཟང་སེང་གེ་སེང་གེ་མ་རེད་བ། བློ་བཟང་སངས་རྒྱས། ད་ལྟ་མི་ཚོ་ཁྱི་སེང་ཟེར་གི་འདུག་མི་མང་གིས། ད་དངོས་གནས་ཁྱི་སེང་ཆགས་སོང་ང་། ད་དེ་འདྲ་ཞིག་ཁྲིད་ནས་ཡོང་། འདི་ད་འདིའི་རྐུབ་ལ་ཡ་རྒྱུ་འདི་ལ་ཡ་གསེར་གྱི་ཡོད་དངུལ་གྱི་ཡོད། སྤྲེའུ་ཁམས་པའི་སྐད་ཆ་ཞིག་ཡོད་བ། སྤྲེའུ་ཁམས་པའི་སྔས་མ་ང་ཚོ་རྒན་གྱིས་ལབ་གི་ཡོད། ད་མི་རྫི་མི་རྫི་རྫི་ཨ་ཏི་སི་ཟེར། ད་འདི་རེད། སྐད་ཆ་འདི་ཆགས་ད། འོ་ད་བློ་སེང་གེ་ཁོ་རང་འདི་ལ་ཡ་ཆགས་ཚར་སོང་། ད་ཕལ་ཆེར་སང་ཉིན་གནངས་ཉིན། ད་འདི་གསེར་དང་དངུལ་ཚང་མ་སྐེ་ལ་གོན། ད་འདི་ལ་ཡ་ཆགས་སོང་། ཕྱུ་པའི་སྐེ་རགས་དེ་མར་ཕུད་ཕུད་ལ་སྐེ་རགས་ཕུད་ཚར་བ། ད་མི་རྫི་མི་རྫི་རྫི་ཨ་ཏི་ཟེར་འདི་ལ་ཡ་ཆགས་ཚར་སོང་། ད་ང་ཚོ་ཚོ་སླེབས་ཚར་སོང་། སྤྲེའུ་ཁམས་པའི་སྐད་ཆ་མ་ཟེར་ན། རེད་བ། ད་འདི་འདྲའི་ཅིག་གི་རྐུབ་ལ་ཡ་ད་ང་ཚོ་རྒྱུགས་ནས་སོ་སོ་སོ་མེད་པ་བཟོ་གི་འདུག་བ། ད་ལྟའི་རྒྱལ་བ་རིན་པོ་ཆེ་གི་ཞལ་བཞུགས་པའི་སྐབས་ལ་དངོས་གནས་ང་ཚོ་བོད་མི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ད་དུས་ཚོད་སླེབས་འདུག་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞི་བཞག་བྱས་ནས་ཕྱིན་རྗེས་ཨ་ནི་དངོས་གནས་ཅིག་ད་ང་ཚོ་བོད་པ་སྐྱོང་དགོས་ཀྱི་རེད་མ་གཏོགས་བོད་ཀྱི་བདེན་པ་བདེན་མཐའ་གསལ་དགོས་ཀྱི་རེད་བ། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཐུགས་ཀྱི་དགོངས་པ་ཆ་ཚང་ལོན་ནས་ཨ་ནི་བཀའ་མོལ་གནང་ཡོང་གི་རེད་བ། དེ་འདྲའི་ཅིག་ལ་ང་ཚོ་ཁ་བཏང་གཅིག་རེད་གཉིས་རེད། ངའི་ལུང་ཚན་གཅིག་པའི་མི་པད་མ་འབྱུང་གནས་ཞུ་བོ་ཁག་18་ཡིན་བཤད་བསྡད་ཀྱི་འདུག་བ། ད་མི་གཅིག་གིས་ཀུན་དགའ་ཚེ་རིང་ཟེར་མཁན་དེ་གིས་རེད་བ། ད་ཀུན་དགའ་ཚེ་རིང་ཟེར་མཁན་འགྲེལ་བཤད་མང་པོ་རྒྱག་དགོས་མེད། སྐད་འདྲ་ལ་ཡོད་རེད། ད་ལྟ་ཁོ་རང་བོད་རིགས་སྤྱི་མཐུན་ཚོགས་པའི་གི་སྐད་འདྲ་ལ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱེད་ཀྱིན་འདུག་ད་ཞུ་བོ་ངང་དགོས་པར་གཟིགས་འདུག་བ། ད་ང་ཚོ་མི་མང་གིས་བསམ་བཏང་དགོས། ད་མི་དེ་འདྲའི་རིགས་ལ་རྩ་བ་ཉིད་ནས་མི་ནག་ཚོང་རྒྱག་མཁན། མི་བཅོལ་ནས་དཔེ་ད་ལོག་འཚོ་གི་འཚོ་བསྡད་མཁན་རེད་བ། ད་ཁང་པ་ཉོས་མང་པོ་ཉོས་ཡོད་གཟིགས་འདུག་དེ་གི་ཚང་མ་ལ་ད་གང་ལྟར་ལོག་པའི་འཚོ་ཡོད་རེད་བ། ནག་ཚོང་བརྒྱབ་ནས་རྒྱ་གར་གཞུང་གིས་ཧ་གོ་གི་རེད། ད་རྒྱ་གར་གཞུང་དེ་ཡོད་རེད། ད་ལྟ་དེ་ཡོད་རེད་ད། ལས་སླ་བོ་བཞག་མི་ཡོང་། ཁྱེད་རང་ཁ་བདེ་བོ་ཞུ་བཤད་ཁ་བྱས་ན་རེད་བ། ཨོ། གཟུགས་དངོས་གནས་ང་ཚོ་མི་མང་གི་ད་མི་མང་གི་ལྟ་ནས་རེད་བ། སྐད་འདྲ་ལ་ཡོད་མཁན་མི་མང་འདི་གི་ག་བ་ཡིན་པས་ན་མི་འདི་གི་ཀུན་དགའ་ཚེ་རིང་ཟེར་མཁན་མི་སྤྱི་འཐུས་ཟུར་པ་བྱས་མཁན་མི་འདི། ད་ང་ཚོ་མངའ་རིས་ཞུ་བོ་ཁག་18་འདི་མངའ་རིས་སྐུ་ཚབ་མཚོན་གྱི་ཡོད་རེད་བས་འདི་རེད་བ། འདི་དགོངས་པ་བཞེས་དགོས་རེད། ང་ཚོ་དངོས་གནས་དགོངས་པ་བཞེས་དགོས་ཞིག་རེད་ང་ཚོ་རེད་བ། ང་ཚོ་མདོ་དབུས་ཁམས་གསུམ་གྱི་འདིའི་ནང་ལ་ས་བསྡད་ནས་ང་ཚོ་བོད་པ་ཚོ་རུག་རུག་བྱས་བསྡད་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་འདི་རྒྱལ་བ་རིན་པོ་ཆེ་དགོངས་གཞི་འདི་རེད་བ། སྐྱིད་ན་སྐྱིད་སྡུག་ན་སྡུག་འདི་སྲིད་དགོས་རེད་བ། སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་སྲིད་འདི་གང་འགྲོ་དགོས་ཀྱི་ཡོད་རེད་བ། ང་ཚོ་དེ་འདྲ་མིན་པ་ཅིག་ཕར་ལོགས་སུ་ཐོན་བྱས་ང་ཚོ་ཞུ་བོ་ཁག་18་ཡིན་ཟེར་ནས་ད་པད་མ་འབྱུང་གནས་འགོ་ཁྲིད་ཀྱི་རེད་བས། ཁྱེད་རང་ཚོ་ཟླ་སྒྲོན་ཤེས་གླིང་གིས་ཁྱེད་རང་ཚོ་འགོ་ཁྲིད་ཀྱི་རེད་བས། ཁྲིད་ཐུབ་ས་རེད་པས། སོ་སོ་རྐུབ་བཀྱག་སྒང་ལ་བསྡད་ནས་ད་བོད་མི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པའི་བོད་མི་སྒྲིག་འཛུགས་དེ་ད་གཏོར་སོང་ཨ། མེད་པ་བཟོས་སོང་ཨ། ཁྲིམས་མ་ཤེས་ནས་མགོ་གཏོར་སོང་ཨ། གཏོར་ནས་ཁོ་རང་བྲོས་སོང་ཨ། རེད་བ། དེ་འདྲའི་གཅིག་ལ་ད་དུང་ཡིན་གཅིག་ཀུན་དགའ་ཚེ་རིང་ཟེར་མཁན་མི་དེ་གིས་དཔེ་ཟམ་གདོང་རིན་པོ་ཆེ་ལ་ཡ་མཚན་སྨད་ཞུས་ནས་ཞུ་བ་བྱེད་ཀྱི་འདུག་བ་ད། ད་ང་ཚོ་མགོ་ན་དགོས་ཡ་ཆེ་རེད་བ་མི་དེ་ཚོ་གྲས། རེད་བ། འོ་འདི་མི་མང་གི་བསམ་བློ་ཡག་པོ་དང་ལྷག་པར་དུ་ཀེ་ན་ཌ་ལ་བཞུགས་མཁན་མི་དེ་གིས་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་ལངས་ཡ་གི་ཚོགས་གཙོ་ལ་རྔམ་གྱི་ཡོད་ཟེར་གྱི་འདུག་བ། ད་མི་དེ་འདྲ་ཞིག་ང་ཚོ་བོད་རིགས་ཚོགས་པའི་ཚོགས་གཙོ་བསྡད་ནས་ག་རེ་ག་འདྲ་ཞིག་སླེབས་ས་རེད། ད་མི་མང་གིས་སོ་སོ་བསམ་བློ་བཏང་། རེད་བ་ད། ནག་ཚོང་རྒྱག་མཁན་རྒྱ་གར་གཞུང་གི་ཁྲིམས་ནང་ཁྲིམས་ཀྱི་ནག་ཉེས་ཕོག་བསྡད་མཁན་རྒྱ་གར་ལ་ཕར་ལོག་ཡ་མེད་མཁན། མི་དེ་འདྲའི་སྤྱི་ཚོགས་ལ་མ་ཕན་ཤེས་ནས་དངུལ་ཟ་ཅིག་དངུལ་རྐུ་མ་བརྒྱབ་ནས་ཟ་བསྡད་མཁན་མི་དེ་འདྲ་ཅིག་ད་ང་ཚོ་བོད་རིགས་ཚོགས་པའི་མི་མང་གི་ཚོགས་གཙོ་ལ་སླེབས་ཡ་གི་ད་ཅིག་འདུག་བས། མི་མང་མགོ་ལ་བསྡད་ཡ་གི་ཅིག་འདུག་བས། བྱས་ཙང་ངས་ཟེར་གྱི་འདུག་མི་མང་གི་སྤྱི་འཐུས་བདམས་དུས་སྒང་ལ་གཟབ་གཟབ་སིག་སིག་ཞིག་བདམས་དགོས་རེད་མ་གཏོགས་ཅིག་གི་སྤྱི་འཐུས་བདམས་སྟངས་དེ་སྒང་ལ་ཕ་ཡུལ་གཅིག་པ་སྐད་ཆ་མེད་པ་དངོས་གནས་མི་དེ་སློབ་སྦྱོང་ག་འདྲ་འདུག་ཁྲིམས་བཟོ་མཁན་ནང་ལ་ཁྲིམས་བཟོ་མཁན་ཁྲིམས་མགོ་ཚུགས་མཁན་ཅིག་རེད་འདུག་བས། དེ་མེད་ན་དཔེ་ལྷག་བསམ་རྣམ་དག་སྤྱི་པ་བསམ་བཏང་མཁན་ཅིག་རེད་འདུག་བས། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་མཁན་མི་ཅིག་རེད་འདུག་བས། དེ་འདྲ་ཅིག་དགོས་རེད་བ། ད་ང་ཚོ་ཡར་སྤྱི་འཐུས་སླེབས་མཁན་ཅིག་དེ་སླེབས་མཁན་ཅིག་མེད་ཙང་ད་ང་ཚོ་ད་སྤྱི་འཐུས་དེ་གི་ག་རེ་བྱས་སོང་ད། མགོ་བླུག་བཅུག་སོང་ང་དམངས་གཙོ། འདི་མེད་པའི་རྟགས་འདི་རེད་བ། འདི་གི་ཚང་མ་ལོ་མང་པོ་ཕྱིན་ནས་ང་ཚོ་མགོ་ལོག་ཚེ་ད་ལྟའི་གི་གྲུབ་འབྲས་བཏོན་པ་རེད་བ། སྲིད་སྐྱོང་ཡིན་ན་ད་ག་རེད་བ། དང་པོ་ཡིན་དུས་ཞུ་བོ་ཤེས་དགོས། རྒྱལ་སྤྱིའི་ཁྲིམས་ཤེས་དགོས། མཁས་དབང་ཡིན། འབུམ་རམས་པ་ཡིན་ལབ་ད་ལྟོས་ད། ཁོ་རང་ག་ཚད་ག་ལ་འཁྱམས་བསྡད་འདུག་བ། མི་རྒྱ་གར་ལ་འདི་འདྲའི་མི་ནད་ཡམས་ཀྱི་མི་དཔེ་ཁྱབ་པའི་ནང་ནས་མི་འབུམ་འབུམ་ཤི་གི་ཡོད་རེད། ལ་བོད་པའི་སྤྱི་ཚོགས་ལྟར་བོད་པའི་གི་ད་ག་ཚད་ག་ལ་མི་ན་བསྡད་ཡོད་རེད། འདི་ལ་མིག་མ་ལྟ་བ་ཁོ་རང་དེ་ནིའུ་ཡོག་ལ་ཡ་ད་ཆང་བཏུང་བསྡད་འདུག་བ། ཝའིན་བཏུང་བསྡད་འདུག་ཁོ་རང་དང་ཨ་རིའི་དོན་གཅོད་དང་ཁོ་ཚོ་ག་འདྲ་བྱེད་ཀྱི་འདུག་ད། ད་ག་པར་སླེབས་སོང་ང་ཚོ། ལྐོག་ཟ་རུལ་སུངས་བསྡད་ས། གཞུང་གི་དངུལ་འགྲོ་སོང་དང་འདི་གའི་ལས་ཕན་ནི་དམ་ས་ལ་གི་ལས་ཀ་དེ་གཡོལ་ནས། མི་མང་སྐྱབས་ཡས་ཀྱི་ཚབ་ལས་འདི་འདྲའི་གཡོལ་ནས་ད་དུ་བ་ཡོང་ཅིག་ཆང་འདུག་སོ་སོ་གཟེངས་རྟགས་ལེན། ད་མིང་བཟོ་ཡག་ཡོང་གི་འདུག་བ། རེད་བ། ཨ་ནི་བས་ཨ་རིའི་གཞུང་གི་འགྲོ་སོང་ཨ་རིའི་གཞུང་ལ་བས་ལམ་ཁ་ཡིན་ན་ཞུ་བཟོས་ཡོད། ད་ང་ཚོ་ག་འདྲས་རེད། ང་ཚོ་གི་སྤྱི་ཚོགས་དེ་ག་འདྲས་ཆགས་བསྡད་ཡོད་རེད། ད་ང་ཚོ་སྤྱི་ཚོགས་དེ་རེད་བ། དེ་འདྲའི་འགོ་ཁྲིད་དེ་འདྲས་ཅིག་འགོ་ཁྲིད་མ་རབས་དེ་འདྲས་ཅིག་ད་ཡར་སླེབས་ནས། སོ་སོ་མིང་བཟོ་ཡ་དེ་ཡར་མར་འཁྱམས་ཀྱི་འགྲོ་སོང་བཏང་། རྒྱ་གར་ནང་ལ་ང་ཚོ་མི་མང་དེ་འདྲས་མྱངས་བསྡད་ཡོད་རེད། དངོས་གནས་བོད་ཆོལ་ཁ་གསུམ་གྱི་རྡོག་རྩ་གཅིག་སྒྲིལ་སོགས་འདི་ཕར་གཡུགས་ནས་སོ་སོ་བའི་དུམ་བུ་བཏང་ཅིག་གང་ལྟར་སྐད་ཆ་འདྲ་མི་འདྲ་18་བཤད་འགྲོ་བསྡད་ཀྱི་འདུག་བ། འོ་ད་འདི་ང་ཚོ་མི་མང་གིས་ཤེས་དགོས་འདུག་ངས་དེ་རིང་ཞུ་དགོས་ཡ་རྒྱུ་མཚན་དེ་ཡིན། ད་དེ་རིང་ངས་འདིར་མཚམས་བཞག་ཡ་རིང་པོར་ཆགས་འགྲོ་གི་འདུག་བ། ཨ་ནི་ཡང་ངས་མ་འོངས་པ་ལ་བཅར་ནས་ཡང་ག་ལེ་ལྷོད་ལྷོད་བྱེད་ཡང་འདི་ག་འདི་མ་མུ་མཐུད་ནས་མ་ཞུ་གི་ཡིན། འདི་ཚོ་གནས་ཚུལ་མང་པོ་ཞིག་ག་རེ་ག་རེ་ཡོང་གི་འདུག་རེད་བ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན།